Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། བོད་ཀྱི་རེས་གཟའ་པ་སངས་ཀྱི་དགོང་དྲོར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བརྙན་འཕྲིན་དང་རླུང་འཕྲིན་དེ་བཞིན་དྲ་ལམ་སོགས་བརྒྱུད་ནས་བོད་ལ་རྒྱང་སྲིང་ཞུས་པའི་འདི་གའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་སྔོན་འགྲོར། གཟའ་འཁོར་འདིའི་སྐབས་ཀྱི་བོད་དང་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་པ་ཞིག་གིས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གནང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་ལ་རྒྱ་ནག་གཞུང་གིས་ངོ་རྒོལ་བྱེད་བཞིན་པའི་སྐོར་དང་། ལྕམ་ནན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་པ་དེ་༸གོང་ས་མཆོག་དང་མཇལ་འཕྲད་གྲུབ་པའི་རྗེས་ལ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ལ་མཇལ་འཕྲད་གནང་བའི་སྐོར། 2012ཀྱི་ལོར་དགུང་ན་19འི་ཐོག་རྔ་བ་རུ་སྐུ་ལུས་མེར་སྲེག་བཏང་གནང་མཁན་སྐུ་ཞབས་བློ་བཟང་རྒྱ་མཚོ་མཆོག་རྒྱ་མིའི་བཙོན་ཁང་ནས་གློད་གྲོལ་བཏང་ཡོད་པའི་སྐོར་དང་། ཨ་མདོ་འབོ་རར་ཚེས་2ཀྱི་ཉིན་ཕྱག་རྡོར་སྐྱབས་ལགས་ཀྱི་སྐུ་ལུས་མེར་སྲེག་བཏང་དགོས་བྱུང་བའི་གནས་སྟངས་ལ་རང་དབང་ལུང་པའི་ནང་ཡོད་པའི་བོད་པས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་བ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་པ་ཞིག་གིས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གནང་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་ཞུས་པ་ལ་རྒྱ་ནག་གཞུང་གིས་ངོ་རྒོལ་བྱེད་ཀྱི་འདུག་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་པ་དེས་༸གོང་ས་མཆོག་དང་མཇལ་འཕྲད་གྲུབ་པའི་རྗེས་ལ་རྒྱ་གར་གྱི་སྲིད་བློན་སྐུ་ཞབས་མོ་དི་མཆོག་ལ་མཇལ་འཕྲད་གནང་བ་སོགས་ཀྱི་སྐོར་ཐོག་མར་སྙན་སྒྲོན་ཞུ་གི་ཡིན། ཨ་རིའི་གྲོས་ཚོགས་ཀྱི་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་པེ་ལོ་སི་མཆོག་གིས་དབུ་ཁྲིད་དེ་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་པ་ཞིག་གིས་ཕྱི་ཟླ་5པའི་ཚེས་9དང་10ལ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་གནང་སྟེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་འཕྲད་གནང་ཞིང་། ལྕམ་ནན་སི་པེ་ལོ་སི་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ནས་སྙིང་སྟོབས་འཕེལ་རྒྱུ་དང་བོད་མི་མང་དང་བོད་ཀྱི་སྐད་དང་ཆོས་རིག་གཞུང་སོགས་ལ་ཨ་རིའི་རྒྱབ་སྐྱོར་བསྟན་རྒྱུར་འཚམས་འདྲི་གནང་བ་གསུངས་པ་མ་ཚད། བོད་ལ་རང་སྲིད་རང་སྐྱོང་མིང་དོན་མཚུངས་པ་ཞིག་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལ་རུ་ཞབས་སོར་མངའ་གསོལ་ཞུ་རྒྱུའི་ཐུགས་འདུན་དང་འབད་བརྩོན་གནང་གི་ཡོད་པ་གསུངས་ཡོད་པ་རེད། འོན་ཏེ་རྒྱ་ནག་གཞུང་གི་གཞུང་གཉེར་བརྒྱུད་ལམ་དང་རྒྱ་ནག་གི་ཕྱི་སྲིད་ལྷན་ཁང་བརྒྱུད་དེ་རྒྱ་ནག་གཞུང་གིས། ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་པས་རྒྱ་གར་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ལ་བཅར་བ་ལ་ངོ་རྒོལ་བྱས་ཏེ། ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་པས་༸གོང་ས་མཆོག་ལ་མཇལ་འཕྲད་ཞུས་པ་དེས་འཛམ་གླིང་ལ་བརྡ་ལན་ནོར་གྱི་ཡོད་ལུགས་དང་། ཨ་རིའི་གཞུང་གིས་བོད་རང་བཙན་ལ་རྒྱབ་སྐྱོར་མི་གནང་རྒྱུའི་ཁས་ལེན་རྩ་འགེངས་སོང་ལུགས་སོགས་བརྗོད་འདུག་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་དབུས་བོད་མིའི་སྒྲིག་འཛུགས་གཞུང་མང་གིས་ཨ་རིའི་ཆེས་མཐོའི་སྐུ་ཚབ་ཚོགས་པར་དགའ་བསུ་གཟབ་རྒྱས་ཀྱི་མཛད་སྒོ་གནང་པའི་སྐབས་སུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནང་ལ་མཇལ་འཕྲད་དེ་ནི་རྒྱ་མི་རིགས་ལ་ངོ་རྒོལ་མིན་པ་གསལ་པོར་གསུངས་ཡོད་པ་རེད། ཨ་མི་རི་ཀ་ཞེ་དྲག་གལ་ཆེན་པོ་རེད། ཙང་དེའི་ནང་ནས་ད་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གི་ད་འཐུས་མི། ང་ཚོ་དེ་གློ་བུར་དུ་སྐུ་མགྲོན་ལ་ཕེབས་ཞུ་བ་ཅིག་མ་རེད། ང་ཚོ་ལོ་མང་པོའི་གོང་ནས་ང་ཚོ་ངོ་ཤེས་བྱས་ཡོད་བསྡད་པ། དེ་འདྲ་ཅིག་གིས་ད་དངོས་གནས་འདྲིས་བརྟན་པོ་ཡོད་པའི་ང་ཚོ་གྲོགས་པོ་དང་རྒྱབ་སྐྱོར་བ་ཆགས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོ་འདིའི་རིགས་དེར་དེ་ཆེད་མངགས་ཕེབས་བྱས། ཨ་ནི་བོད་པ་ཚོ་ཁྱེད་རང་ཚོས་ཅིག་གདུང་སེམས་མཉམ་སྐྱེད་དང་བདེན་པའི་རྒྱབ་སྐྱོར་གྱི་རྣམ་འགྱུར། བོད་རྒྱ་ཆེ་མི་མང་མདུན་ལ་ཁྱེད་རང་ཚོས་སྟོན་པ་གནང་ཡ་དེ་བཀའ་དྲིན་ཆེ་ཞེས་ཞུ་གི་ཡིན། རྒྱ་རིགས་གྲོགས་པོ་ཚོར་དེ་རིང་ང་ཚོ་དེ་ཅིག་ཚོགས་ནས་རྒྱ་མི་རིགས་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་གི་འདི་འདྲ་ཅིག་རྩ་བ་ཉིད་ནས་མ་རེད་ད། ད་རྒྱ་མི་དེ་བ་ཅིག་གསར་འགྱུར་འདི་འདྲ་ཤེས་མདོག་ཁ་པོ་རེད། འོ་ད་པས་ཨ་རིའི་ལོག་སྤྱོད་པ་དེ་ཚོ་ཡིན་ནི་ཏཱ་ལའི་ལོག་སྤྱོད་པ་མཉམ་དུ་ལག་པ་སྦྲེལ་བྱས་འདི་འདྲ་བྱེད་ཀྱི་ཟེར་ཤེས་མདོག་ཁ་པོ་རེད། དེ་ངོ་མ་དོན་དག་ངོ་མ་དེ་མ་རེད་པ། ང་ཚོ་དངོས་གནས་རྒྱ་མི་རིགས་ལ་ཡ་གྲོགས་པོའི་འདུ་ཤེས་བཞག་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་དམིགས་བསལ་གྱི་འབྲེལ་བ་ཡོད་རེད། དེ་འདྲའི་ཅིག་བསམ་བློ་བཏང་ནས་ང་ཚོ་གཉིས་ཕན་ཅིག་བསམ་བློ་བཏང་བྱེད་ཀྱི་ཡོད་རེད་མ་གཏོགས་དེ་འདྲའི་གི་དགྲ་དང་གཉེན་ཟེར་སྐད་ཆ་རྩ་བ་ཉིད་ནས་མ་རེད། ཅེས་སོ། ལྕམ་པེ་ལོ་སི་མཆོག་གིས་དབུ་ཁྲིད་པའི་ཨ་རིའི་ཆེས་མཐོའི་སྐུ་ཚབ་ཚོགས་པ་དེ་གོང་ས་མཆོག་དང་མཇལ་འཕྲད་གྲུབ་པའི་རྗེས་ལ་ཁ་ས་རྒྱ་གར་གྱི་རྒྱལ་ས་ལྡི་ལིར། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་དབུས་རྒྱ་གར་གཞུང་ལ་མཇལ་འཕྲད་དང་གྲོས་མོལ་གནང་ཞིང་། ཨ་རི་དང་རྒྱ་གར་གཉིས་ཀྱི་ཕན་ཚུན་གྱི་འབྲེལ་ལམ་གྱི་སྐོར་གྱི་སྟེང་ལ། ལྕམ་པེ་ལོ་སི་མཆོག་གིས་རྒྱ་གར་གཞུང་ལ་བོད་པ་ལ་རྒྱབ་སྐྱོར་དང་རོགས་རམ་གནང་བ་ལ་ཐུགས་རྗེ་ཆེ་ཞེས་ཞུས་གནང་ཡོད་པ་སོགས་གནས་ཚུལ་འདུག། 2012ཀྱི་ལོར་རྒྱ་མིའི་སྲིད་འཛིན་ལ་བསྐོ་གཞག་ལ་ངེས་པ་ཞི་ཅིན་ཕིང་གིས་ཝ་ཤིང་ཊོན་དུ་སླེབས་ཏེ། སྐབས་དེ་དུས་ཀྱི་ཨ་རིའི་སྲིད་འཛིན་སྐུ་ཞབས་ཨོ་བྷ་མ་དང་མཇལ་འཕྲད་ཞུ་རྒྱུའི་ཉིན་གྱི་སྔ་ནུབ། རྔ་བ་རུ་སྐུ་ལུས་མེར་སྲེག་བཏང་གནང་མཁན་སྐབས་དེ་དུས་དགུང་ན་19ཡིན་པ་ཀིརྟི་དགོན་པའི་སྐུ་ཞབས་བློ་བཟང་རྒྱ་མཚོ་མཆོག་རྒྱ་མིའི་བཙོན་འཇུག་དྲག་གནོན་འོག་ནས་གློད་གྲོལ་བཏང་པའི་གནས་ཚུལ་ཞིག་གསན་རོགས་གནང་། དཀོན་མཆོག་ཐུགས་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་ལོ་2012་ལོར་རང་ལུས་མེར་སྲེག་གནང་སྟེ་རྒྱ་གཞུང་ལ་ཞི་རྒོལ་གནང་མཁན་གྱི་དགེ་འདུན་པ་བློ་བཟང་རྒྱ་མཚོ་ལགས་བཙོན་གྲོལ་བཏང་འདུག་རྔ་བ་ཀིརྟི་དགོན་ནས་ཡིན་པའི་དགེ་འདུན་པ་བློ་བཟང་རྒྱ་མཚོ་ལགས་ཀྱིས་ཕྱི་ལོ་2012་ལོའི་ཟླ་2་པའི་ཚེས་13་ཉིན་རྔ་བ་རྫོང་མཁར་གྱི་གཞུང་ལམ་དུ་རང་ལུས་མེར་སྲེག་གནང་སྐབས། རྒྱ་ནག་ས་གནས་གཞུང་གི་ཉེན་རྟོག་དམག་མི་སོགས་ཀྱིས་ཁོང་གི་ལུས་ཐོག་གི་མེ་བསད་ཅིང་གཅར་རྡུང་བྱས་ནས་བཙན་ཁྲིད་བྱས་ཡོད་ལ། ལོ་5་དང་ཟླ་བ་3་གྱི་རིང་དུ་སི་ཁྲོན་ཞིང་ཆེན་གྱི་ཏུའུ་དབྱང་བཙོན་ཁང་དུ་དུས་བཀག་བཙོན་འཇུག་བྱས་ཏེ། ཕྱི་ཚེས་10་ཉིན་གཞི་ནས་བཙོན་གྲོལ་བཏང་སྟེ་རང་ཁྱིམ་ལ་འབྱོར་ཡོད་པའི་གནས་ཚུལ་ཐོན་འདུག་དགེ་འདུན་པ་བློ་བཟང་རྒྱ་མཚོ་ལགས་ནི་དེང་གི་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་གཏོགས་རྔ་བ་རྫོང་གི་སྐྱ་ཡིན་ཚོ་ནགས་ཚང་མ་ནས་ཡིན་ཞིང་། ཁོང་གིས་རྒྱ་གཞུང་གིས་བོད་ཀྱི་ཐོག་འཛིན་པའི་ལུགས་མཐུན་མིན་པའི་སྲིད་བྱུས་ལ་ངོ་རྒོལ་གནང་ནས་རང་ལུས་མེར་སྲེག་གནང་སྐབས་ཁོང་དགུང་ལོ་19་ཡིན་འདུག། འབོ་ར་རུ་འདི་ཟླའི་ཚེས་2་ཀྱི་ཉིན་དགུང་ལོ་16་ལ་ཕེབས་པ་བུད་མེད་ལོ་ཆུང་ཞིག་གིས་སྐུ་ལུས་མེར་སྲེག་བཏང་གནང་ཡོད་པའི་དོན་རྐྱེན་ལ། བོད་ཀྱི་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་པས་ཁ་ས་རྒྱ་གར་རྡ་རམ་ས་ལ་ནས་གདུང་སེམས་མཉམ་སྐྱེད་རྔམ་སྟོན་ཞུས་འདུག། ཁ་ས་ཕྱི་ལོ་2017་ཕྱི་ཟླ་5་པའི་ཚེས་11་གི་ཉིན་རྒྱ་གར་རྡ་རམ་ས་ལར་ཕྱི་དྲོ་ཁྲོམ་གཞུང་དུ་བོད་མི་དང་དེ་བཞིན་ཕྱི་རྒྱལ་བ་བཅས་པས་འཚེ་མེད་ཡོན་ཏན་གསོག་པའི་སྨོན་ལམ་བཏོན་ནས་ཕྱག་ཏུ་མར་མེ་བསྣམས་ནས་ཞི་བའི་ཁྲོམ་སྐོར་གནང་བ་དང་། ལས་འགུལ་དེ་ནི་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་པས་གོ་སྒྲིག་གནང་འདུག། རང་ལུས་མེར་སྲེག་བྱུང་བའི་གི་སྐུ་ཕུང་ཛ་དྲག་བྱས་བྱས་ག་པར་འཁྱེར་བའི་གནས་ཚུལ་ཅིག་ཁྱེར་ཕྱིན། ང་ཚོ་གནས་ཚུལ་གསལ་པོ་མ་རྟོགས་པ་བྱས་བྱས་དེ་འདྲ་འདུག་ཟེར་བྱས་ལྷག་པ་རེད། དཔའ་བོའི་དྲན་རྟེན་གྱི་མདུན་དུ་བོད་ཀྱི་གཞོན་ནུ་ཚོགས་པའི་དྲུང་ཆེ་བཀྲ་ཤིས་ལམ་སེང་ལགས་ཀྱིས་ངོ་སྤྲོད་གནང་བར། དེ་འདྲའི་གི་སྡུག་སྦྱོང་དང་མནར་གཅོད་ག་ཚོད་བཏང་པ་ཡིན་ནའི་གང་ལྟར་རྒྱ་ནག་གཞུང་ལ་བརྡ་ལན་ག་རེ་སྤྲད་དགོས་ཞུ་ན། ང་ཚོ་ཤི་ཡ་ལ་ཞེད་ཀྱི་མེད་ད། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཡག་གི་ཆེད་དུ། བོད་མིའི་རང་དབང་གི་ཆེད་དུ། བོད་རྒྱལ་ཁབ་ཀྱི་ཆེད་དུ། མི་རིགས་ཀྱི་ཆེད་དུ། སྐད་ཡིག་གི་ཆེད་དུ། རིག་གཞུང་གི་ཆེད་དུ། ང་ཚོ་ཤི་ཡ་ལ་ཁྱོན་ནས་ཞེད་ཀྱི་མེད་ད། འདི་རྒྱ་ནག་གཞུང་ལ་ཡར་བརྡ་ལན་སྤྲད་ཐུབ་ཀྱི་ཡོད་རེད། མ་ཟད་བོད་པའི་འཐབ་རྩོད་འདི་ད་ལྟ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་འོག་ནས་འཚེ་བ་མེད་པ། རང་ལུས་མེར་སྲེག་འདི་རྒྱ་མི་རྐང་གཅིག་ལ་ཡང་ཚེ་སྲོག་ལ་གནོད་པ་མེད་པའི་ཐོག་ནས་སོ་སོ་རང་ཉིད་ཀྱི་ཚེ་སྲོག་བློས་གཏོང་བྱེད་ཡ་འདིའི་ཐོག་ནས་ང་ཚོའི་འཐབ་རྩོད་འདི་འཚེ་བ་མེད་པའི་ཐོག་གི་ལམ་ཁ་ལ་འགྲོ་གི་ཡོད་པ་བརྡ་ལན་ཅིག་སྤྲད་ཐུབ་ཀྱི་ཡོད་རེད། བོད་པའི་ལས་འགུལ་ཚོགས་པ་དེ་དག་གིས་ད་རེས་རྒྱ་ནག་གཞུང་ལ་བོད་མིའི་མངོན་འདོད་རྣམས་ལ་གསན་གཞིགས་དགོས་པ་དང་། བོད་ཀྱི་ནང་དུ་བོད་མིའི་ཐོག་གདུག་རྩུབ་ཅན་གྱི་སྲིད་བྱུས་འཕྲལ་དུ་མཚམས་འཇོག་དགོས་པ་སོགས་སྐུལ་མ་གནང་འདུག། ཨ་རིའི་སྲིད་འཛིན་སྐུ་ཞབས་ཊྲམཕ་གྱིས་ཨ་རིའི་དབུས་ཞིབ་དཔྱོད་ལྷན་ཁང་FBI་གི་སྤྱི་ཁྱབ་ཇེམ་སི་ཁོ་མེ་གཟའ་མིག་དམར་གྱི་ཉིན་གློ་བུར་གནས་དབྱུང་བཏང་པ་དེ་གཟའ་འཁོར་འདིར་ཨ་མི་རི་ཀའི་ནང་དུ་རྩོད་གཞི་ཆེན་པོ་ཞིག་ལ་གྱུར་ཡོད་པ་གཟིགས་རོགས་གནང་། ཨ་མི་རི་ཀའི་དབུས་གཞུང་གི་ཞིབ་དཔྱོད་ལྷན་ཁང་དབྱིན་ཡིག་གི་བསྡུས་ཚིག་ལ་FBI་ཞེས་པ་ནི་ཨ་རིའི་རྒྱལ་ནང་གི་གསང་བའི་ལས་ཁུངས་དེ་ཡིན་པ་དང་། ཞིབ་དཔྱོད་ཀྱི་ལས་འགན་རྙོག་པོ་དེ་ཚོ་སྐྱོང་དུས། སྲིད་དོན་པ་སོགས་ཀྱི་ཐེ་ཇུས་དང་སྒེར་ཚུགས་ལས་སྐྱོབ་ཐུབ་ལ། ལྷན་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ལས་ཡུན་དེ་ལོ་10་ཡིན་པ་དང་། ལས་ཐོག་གི་སྐབས་ལ་གནས་དབྱུང་བཏང་བའི་དབང་ཆ་སྲིད་འཛིན་ལ་མ་གཏོགས་མེད་པ་རེད། ལྷན་ཁང་དེའི་སྤྱི་ཁྱབ་ལ་2013་གྱི་ལོར་ཨ་རིའི་སྲིད་འཛིན་གོང་མ་སྐུ་ཞབས་ཨོ་བྷ་མས་སྐུ་ཞབས་ཇེམ་སི་ཁོ་མེ་བསྐོས་གནང་བ་དང་། ཨ་རིའི་སྲིད་འཛིན་གསར་པ་སྐུ་ཞབས་ཌོ་ནལ་ཊྲམཕ་མཆོག་དང་སྐུ་ཞབས་ཁོ་མེ་གཉིས་ཀྱི་འབྲེལ་ལམ་ནི། དུས་ཚོད་ལེགས་པའི་སྐབས་སུའང་དགའ་འཁོན་འདྲ་འདྲ་བྱུང་ཡོད་པར། ཐོག་མའི་འཁོན་འཛིན་ཞིག་འོས་བསྡུའི་ནམ་ཟླའི་སྐབས་སུ་མངོན་ཡོད་པ་ནི། ལྕམ་ཁི་ལིན་ཊོན་ལགས་སྔར་ཁོང་ཨ་རིའི་ཕྱི་སྲིད་དྲུང་ཆེ་གནང་པའི་དུས་ལ། དྲ་ཐོག་གི་གཞུང་འབྲེལ་ཡིག་འགྲུལ་ཕོན་ཆེན་པོ་ཞིག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་གཞུང་འབྲེལ་གྱི་གསང་བའི་ཡིག་ཟམ་བེད་སྤྱོད་མ་གནང་བར་སྐུ་སྒེར་གྱི་ཡིག་ཟམ་ཞིག་བེད་སྤྱོད་གནང་པའི་དོན་རྐྱེན་འབྲེལ་ཡོད། ལྕམ་ཁི་ལིན་ཊོན་ལ་ཞིབ་དཔྱོད་གནང་རྒྱུར་སྐུ་ཞབས་ཇེམ་སི་ཁོ་མེ་ཡིས་ཞལ་བཞེས་མ་གནང་བ་དེ་ལ་སྐུ་ཞབས་ཊྲམཕ་གྱིས་སྐྱོན་བརྗོད་དྲག་པོ་གནང་བ་ཞིག་ཡོངས་གྲགས་ཡིན་པ་རེད། སྐབས་དེ་དུས་ལྕམ་ཁི་ལིན་ཊོན་ནི་ཨ་རིའི་སྲིད་འཛིན་གྱི་འོས་མིའི་ངང་ལ་སྐུ་ཞབས་ཊྲམཕ་གྱི་དོ་ཟླ་བ་གཙོ་བོ་དེ་ཡིན་པ་དང་། སྐུ་ཞབས་ཊྲམཕ་གྱིས་དེ་དུས་ལྕམ་ཁི་ལིན་ཊོན་ནི་ཉེས་སྤྱོད་དེ་ལྟར་ལ་བརྟེན་ནས་བཙོན་ལ་བཅུག་དགོས་པ་སྨྲས་ཡོད་པ་རེད། དེ་ནས་རྒྱལ་ཡོངས་འོས་བསྡུའི་ཉི་མ་11་གི་གོང་དེར་འགྱུར་ལྡོག་ཅིག་ལ་སྐུ་ཞབས་ཁོ་མེ་ཡིས་ལྕམ་ཁི་ལིན་ཊོན་ལ་ཡིག་འགྲུལ་དེ་ཚོ་དང་འབྲེལ་ཞིབ་དཔྱོད་གནང་མཁན་ཡིན་པ་གསལ་བསྒྲགས་གནང་བ་དང་། I respect the fact that Director Comey དེ་སྐབས་སྐུ་ཞབས་ཊྲམཕ་གྱིས་སྐུ་ཞབས་ཁོ་མེ་ལ་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་རེད། དེ་ནས་སྐུ་ཞབས་ཊྲམཕ་ཨ་རིའི་སྲིད་འཛིན་ལ་འཁོད་པའི་རྗེས་ཡང་སྐུ་ཞབས་ཁོ་མེའི་སྐོར་ལ་ང་རོ་གྱུར་ཡོད་པ་རེད། ལྷག་པར་དུ་སྐུ་ཞབས་ཊྲམཕ་གྱི་འོས་བསྡུའི་དྲིལ་བསྒྲགས་ཀྱི་ལས་བྱེད་དང་ཨུ་རུ་སུའི་གཞུང་གི་དབར་ལ་ཨ་རིའི་རྒྱལ་ཡོངས་འོས་བསྡུ་དེ་སྐུ་ཞབས་ཊྲམཕ་ལ་ཐོབ་དོན་གྱི་འབྲེལ་ལམ་བྱུང་ཡིན་མིན་གྱི་གནས་ཚུལ་གྱི་ཐད་ལ་ཞིབ་དཔྱོད་ཞིག་སྐུ་ཞབས་ཁོ་མེ་ཡིས་དབུ་ཁྲིད་རྒྱུ་གསུངས་པའི་རྗེས་ལ་བརྗོད་ཚུལ་གྱུར་ཡོད་པ་དང་། གཟའ་འཁོར་འདིའི་གཟའ་མིག་དམར་གྱི་ཕྱི་དྲོ་སྐུ་ཞབས་ཁོ་མེ་ཨ་རིའི་ནུབ་རྒྱུད་ཁུལ་དུ་ལྷན་ཁང་གི་ཡན་ལག་ཞིག་ཏུ་གསུང་བཤད་ཞིག་གནང་པའི་སྐབས་ལ་གསར་འགྱུར་གྱི་ནང་ལ་སྲིད་འཛིན་ཊྲམཕ་གྱིས་ཁོང་ལས་གནས་ནས་གནས་དབྱུང་བཏང་ཡོད་པའི་གསར་འགྱུར་ཐོན་ཡོད་པ་དང་། དུས་དེ་ནས་བཟུང་སྐུ་ཞབས་ཁོ་མེ་གནས་དབྱུང་བཏང་དགོས་དོན་ལ་སྲིད་འཛིན་ཊྲམཕ་དང་ཁོང་གི་ལས་བྱེད་ལ་དྲི་བ་རྒྱ་ཆེ་བྱུང་ཡོད་པ་དང་། ཐོག་མར་ལྕམ་ཁི་ལིན་ཊོན་གྱི་དྲ་ཐོག་གི་ཡིག་འགྲུལ་གྱི་སྐོར་ལ་ཞིབ་དཔྱོད་གནང་ཕྱོགས་ཚུལ་དང་མ་མཐུན་པའི་ཉེས་སྤྱོད་དོན་ཚན་དུ་བཀོད་ཡོད་ཀྱང་། སྔ་ཕྱི་བར་གསུམ་གྱི་ཁོང་རྣམ་པའི་ལན་འདེབས་ནང་ཁྱད་པར་བྱུང་ཡོད་པ་རེད། སྲིད་འཛིན་ཊམ་ཡིས་རྒྱལ་ཁབ་ཀྱི་དབུས་ཞིབ་དཔྱོད་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་གནས་དབྱུང་བཏང་ལུགས་དེ་ལྟར་ནི་རྩ་ཁྲིམས་དང་ཁྲིམས་མཐུན་ཡིན་མིན། ཡང་ན་ཐག་གཅོད་པ་ལ་རྩ་ཁྲིམས་ཀྱིས་འདང་མིན་སོགས་ཆ་མ་རྟོགས་པའི་འགག་མཚམས་ཡིན་མིན་ལ་སོགས་པའི་བློ་འཚབ་འདྲ་མིན་བྱུང་བའི་ཁྲོད་དུ། ཨ་མི་རི་ཀའི་ཕྱོགས་འགལ་ཚོགས་པ་དང་དེ་བཞིན་གཞུང་འཛིན་ཚོགས་པའི་འཐུས་མི་རེ་ཞིག་ཕྱོགས་ནས་ཀྱང་ལན་དང་གསལ་ཁ་དགོས་པའི་དགོས་འདུན་བྱུང་བཞིན་པ་རེད། ང་ཚོ་བོད་པ་རྣམས་ཀྱིས་ས་ག་ཟླ་བའི་ཉིན་གསུང་ཆོས་དང་གསོ་སྦྱོང་ཤོད་རྒྱུ། ཉམས་ལེན་ཤོད་རྒྱུ། ཕྱག་སྐོར་མཆོད་འབུལ་སོགས་རྣམ་དཀར་དགེ་སྦྱོར་རྒྱ་ཆེའི་ངང་ལ་བོད་ཟླ་4་པའི་ཚེས་ཆེན་15་ཉིན་སྲུང་བརྩི་གནང་སྲོལ་ཡོད་ཀྱང་། གཟའ་འཁོར་འདིའི་ལྷག་དཀར་གྱི་ཉིན་འཛམ་གླིང་གི་ཡུལ་གྲུ་མང་པོ་ཞིག་ཏུ་སྔར་སྟོན་པ་ཤཱཀྱ་ཐུབ་པ་མཆོག་སྐུ་འཁྲུངས་པ་དང་སངས་རྒྱས་པ། མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་གསུམ་འཛོམས་ཀྱི་དུས་ཆེན་པོ་དེ་སྲུང་བརྩི་གནང་ཡོད་པ་ཞིག་གཤམ་ལ་གཟིགས་རོགས་གནང་། དེ་ཉིན་ཐའི་ལེན་དང་སིང་ག་ཕོར། ཝེད་ནམ། མ་ལེ་ཤི་ཡ། ལའོ་སི། ལྷོ་ཀོ་རི་ཡ། ཉི་ཧོང་། མེན་མར། སི་རི་ལང་ཀ། རྒྱ་ནག། བལ་ཡུལ། རྒྱ་གར་སོགས་པ་ནང་པ་སངས་རྒྱས་པའི་བསྟན་པ་དར་ཡུལ་རྒྱལ་ཁབ་མང་པོའི་ནང་དུ་མེ་ཏོག་བདུག་སྤོས། མར་མེ། གློག་མཆོད་སོགས་པའི་མཆོད་པ་གང་སར་རྒྱ་ཆེ་འབུལ་ལམ་ངང་སྟོན་པ་རིན་པོ་ཆེའི་རྗེས་འབྲང་པ་རྣམས་ཀྱིས་སྟོན་པའི་བཀའ་དྲིན་རྗེས་དྲན་ངང་གསོ་སྦྱོང་ཞུས་པ་དང་གསུང་རབ་འདོན་པ། ཕྱག་དང་སྦྱིན་པ་མཆོད་འབུལ་སོགས་ཀྱི་རྣམ་དཀར་དགེ་སྦྱོར་གྱི་ཕུན་ཚོགས་འཕེལ་བར་ཞུགས་པ་མཇལ་རྒྱུ་ཡོད་འདུག། འགྲོ་བ་སེམས་ཅན་རྣམས་ཀྱི་གཏན་གྱི་བདེ་སྐྱིད་ཀྱི་དོན་དུ་སྔར་ལོ་ངོ་2500་ལྷག་གི་གོང་དུ་སྟོན་པ་བཅོམ་ལྡན་འདས་མཆོག་གིས་སངས་རྒྱས་པའི་མཛད་པའི་ཚུལ་བསྟན་ཡུལ་རྒྱ་གར་གནས་མཆོག་རྡོ་རྗེ་གདན་ལྟ་བུར་དད་ལྡན་རྗེས་འཇུག་པ་རྣམས་ཀྱིས་འདོན་པའི་མཛད་པ་རྣམས་སྤེལ་ཞིང་མཆོད་པ་སྣ་ཚོགས་གཟབ་རྒྱས་འབུལ་ལམ་ངང་ལ་ཕྱག་དང་མཆོད་འབུལ་རྒྱ་ཆེ་ཉིན་ཤས་གོང་ནས་དབུ་བཙུགས་འདུག་པ་མ་ཚད། མངའ་སྡེའི་སྲིད་སྐྱོང་སོགས་པ་གནད་ཡོད་རྣམས་ཀྱིས་མཆོད་རྟེན་རིན་པོ་ཆེར་མཇལ་ཁར་ཆེད་བཅར་གྱིས་ནང་པའི་དུས་ཆེན་ལ་གཞུང་འབྲེལ་སྲུང་བརྩི་གནང་འདུག། ཡང་རྒྱ་གར་དུ་ཧིན་རྡུ་རྣམས་ཀྱིས་སྟོན་པ་ཤཱཀྱ་ཐུབ་པ་མཆོག་ཁྱབ་འཇུག་གི་རྣམ་སྤྲུལ་ལ་བརྩིས་ནས་དེ་ཉིན་ཆུ་བོ་གངྒཱའི་ནང་དུ་ཕྱག་དང་མཆོད་འབུལ་བྱས་པ་སོགས་རྒྱ་ཆེ་བྱུང་འདུག། སྟོན་པ་ཤཱཀྱ་ཐུབ་པ་མཆོག་སྐུ་འཁྲུངས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པ་བཅས་པའི་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་དེར་ཝེ་སཱག་ཉིན་མོ་དང་བུདྡྷ་ཇཡན་ཏི། བུདྡྷ་པུར་ནི་མ་སོགས་ཞུས་ཏེ་འཛམ་གླིང་གི་ས་ཕྱོགས་འདྲ་མིན་དུ་དུས་ཚོད་འདྲ་མིན་ལ་སྲུང་བརྩི་ཞུ་སྲོལ་ཞིག་ཡོད་ཀྱང་། རྒྱ་ཆེར་གནས་བརྟན་སྡེ་པ་རྣམས་ཀྱིས་1950་ལོ་ལ་རྒྱལ་ཁབ་སི་རི་ལང་ཀའི་ནང་དུ་ནང་པའི་རྒྱལ་སྤྱིའི་ཚོགས་ཆེན་ཞིག་ཏུ་ཕྱི་ཟླ་5་པའི་ཉ་གང་ཟླ་བ་དང་པོར་ནང་པའི་དུས་ཆེན་ཁྱད་པར་ཅན་དེ་གང་སར་སྲུང་བརྩི་ཞུ་རྒྱུ་དང་། གཞུང་དང་རྒྱལ་ཁབ་ཚོས་དེ་ཉིན་རྒྱལ་ཡོངས་སུ་གུང་གསེང་གི་ཚུལ་ལ་གཏན་འབེབས་གནང་དགོས་པའི་གྲོས་ཆོད་བྱུང་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་སྟོན་པའི་དུས་ཆེན་ཆེན་པོ་འདི་ཉིད་1999་ལོར་གཞུང་འབྲེལ་ལ་སྲུང་བརྩི་གནང་འགོ་བཙུགས་ཏེ། ད་ལོ་གཞུང་འབྲེལ་གྱི་སྲུང་བརྩིའི་མཛད་སྒོ་དེ་རྒྱལ་ཁབ་སི་རི་ལང་ཀར་དེ་རིང་ནས་ཚེས་14་བར་དུ་འཚོགས་ཀྱི་འདུག། བོད་ཐེ་བའི་རྒྱལ་ཁབ་100་སྐོར་ནས་སྐུ་ཚབ་ཆེད་བཅར་ངང་དེ་རིང་སི་རི་ལང་ཀའི་རྒྱལ་ས་ཀོ་ལམ་བུ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་པའི་རྒྱལ་སྤྱིའི་མཛད་སྒོ་དེར་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ཕེབས་ཏེ། སངས་རྒྱས་ཀྱི་ཆོས་ནི་དུས་རབས་21་པའི་སྐབས་འདིར་ཡང་སྔར་བཞིན་དོན་སྙིང་ཆེ་བ་དང་། ནང་ཆོས་ནི་གླིང་ཆེན་ཨེ་ཤེ་ཡ་གཅིག་ཏུ་སྒྲིལ་བའི་སྟོབས་ཤུགས་ལ་བསྟོད་པ་གནང་འདུག། ཚེས་15་ཉིན་རྒྱལ་ས་ལྡི་ལིར་རྒྱ་གར་གྱི་གཞུང་འབྲེལ་མཛད་སྒོ་ཞིག་གི་ཐོག་རྒྱ་གར་དབུས་གཞུང་གི་ཤེས་ཡོན་བློན་ཆེན་སྐུ་ཞབས་ཇ་ཝེ་དེ་ཀར་མཆོག་གིས། རྒྱ་གར་གྱི་གཞི་རིམ་སློབ་གྲྭའི་བསླབ་གཞིའི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་འགོད་གནང་རྒྱུ་ཡིན་སྐོར་ཞིག་གསུངས་འདུག། བརྗིད་ཆགས་ལྡན་པའི་བོད་ཀྱི་རི་བོ་ཇོ་མོ་གླང་མའི་ཁུལ་ལ་རྒྱ་ནག་གཞུང་གིས་གཙང་སྦྲའི་ལས་འགུལ་སྤེལ་བ་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་སྤྱན་སྒྲོན་གནང་གི་རེད། འཛམ་གླིང་ནང་ཤིན་ཏུ་སྐད་གྲགས་ཆེ་བའི་གངས་རི་མཐོ་ཤོས་རི་བོ་ཇོ་མོ་གླང་མའི་རི་རྒྱུད་ཀྱི་ཁོར་ཡུག་གཙང་མ་བཟོ་བའི་ལས་འགུལ་ཞིག་རྒྱ་ནག་གཞུང་གིས་ཉེ་དུས་ཚེས་6་ཉིན་ནས་འགོ་འཛུགས་བྱས་ཡོད་པ་དང་། ལས་འགུལ་དེའི་ནང་ས་གནས་བོད་མི་དང་ནུབ་ཕྱོགས་རི་འཛེག་པ་ཁག་གིས་དང་བླངས་ཀྱི་ཐོག་མཉམ་ཞུགས་བྱས་ནས། རི་ཁུལ་དུ་རི་འཛེག་པ་དང་ཡུལ་སྐོར་སྤྲོ་འཆམ་པ་སོགས་ཀྱིས་གཡུགས་པའི་གད་སྙིགས་ཁག་བསྒྲུགས་ནས། རི་བོ་ཇོ་མོ་གླང་མའི་ཁོར་ཡུག་གཅེས་སྐྱོང་དང་། གངས་རི་སྲ་བརྟན་ཡོང་ཐབས་ཀྱི་འབད་བརྩོན་ཆེན་པོ་ཞིག་བྱེད་ཀྱི་ཡོད་པ་རེད། དེ་ཡང་བོད་རང་སྐྱོང་ལྗོངས་ཟེར་བའི་ལུས་རྩལ་ལས་ཁུངས་ཀྱི་འགན་འཛིན་གཞོན་པ་ཉི་མ་ཚེ་རིང་གིས་གསར་འགོད་པའི་བཅར་འདྲི་དང་ལེན་བྱེད་སྐབས། 下一步的话，我们会在每个，比如说6500米的大 ང་ཚོའི་གར་ས་དེ་ནས་གད་སྙིགས་བླུགས་སྣོད་ཁག་འཛུགས་རྒྱུ་རེད། དཔེར་ན། ས་ཆ་དེ་ནས་མི་ཊར་6500་སར་གད་སྙིགས་བླུགས་ས་ཁག་འཛུགས་རྒྱུ་དང་། ང་ཚོ་ཇོ་མོ་གླང་མ་རང་བྱུང་སྲུང་སྐྱོབ་ལས་ཁུངས་ཀྱིས་གད་སྙིགས་དེ་དག་རི་གཤམ་དུ་སྐྱེལ་འདྲེན་བྱེད་མཁན་གཡག་ཁག་གཏོང་རྒྱུ་རེད། རི་བོ་ཇོ་མོ་གླང་མ་འཛེག་ཡུལ་དུ་གད་སྙིགས་དང་འབག་བཙོག་ཧ་ཅང་གི་མང་པོ་ཡོད་པ། རི་འཛེག་པའི་མཐོང་ཆོས་སུ་རྒྱུན་དུ་ནས་ཡོང་གི་ཡོད་པ་དང་། རི་འཛེག་པ་མང་པོ་ཞིག་ནི་གད་སྙིགས་དེ་དག་མཐོང་སྐབས་ཁོང་ཁྲོ་ལངས་པ་དང་མི་སྐྱིད་པ་ཡང་ཡོང་གི་ཡོད་འདུག། ཇོ་མོ་གླང་མའི་རི་ཁུལ་དུ་གད་སྙིགས་མང་པོ་ཡོད་པ་ཡར་བསྒྲུགས་ནས། འཇིགས་ཉམས་ལྡན་པའི་རི་བོ་དེའི་ཁོར་ཡུག་གཙང་མ་བཟོ་བའི་ལས་འགུལ་དེའི་ནང་། དང་བླངས་སུ་ཞུགས་མཁན་ས་གནས་ཡུལ་མི་ཙམ་མ་ཡིན་པར། ཨ་མི་རི་ཀ་དང་ཨོ་སི་ཁྲུ་ལི་ཡ། ཨི་ཊ་ལི། སི་པེན། དབྱིན་ཇི། གྷི་རིག། དེ་བཞིན་ནུབ་ཕྱོགས་རྒྱལ་ཁབ་གཞན་ཁག་གི་རི་འཛེག་པ་མང་པོ་ཞིག་ཡོང་གི་ཡོད་ཅིང་། དེ་ཡང་གྷི་རིག་གི་ རི་འཛེག་པ་ཞིག་གིས། Now we are having electricity in base camp. ང་ཚོ་རི་རྩེར་བསྐྱོད་སའི་སྒར་ས་ཚུགས་ཡུལ་དེར་ད་ཆ་གློག་ཡོད་པ་དང་། རི་བོ་ཇོ་མོ་གླང་མ་ཡང་གཙང་ནས་གཙང་དུ་འགྲོ་གི་འདུག་ཤིན་ཏུ་མཐོ་བའི་གངས་རི་འདི་འཛེག་སའི་ཉེ་འཁྲིས་ཀྱི་གད་སྙིགས་གཙང་མ་བཟོ་བའི་ལས་འགུལ་ལ་ཡར་རྒྱས་ཆུང་ཙག་མང་པོ་ཞིག་བྱུང་ཡོད་འདུག་འཛམ་གླིང་ནང་ཤིན་ཏུ་མཐོ་ལ་བརྗིད་ཉམས་ལྡན་པའི་རི་བོ་ཇོ་མོ་གླང་མ་འཛེག་མཁན་ལོ་ལྟར་མང་པོ་ཞིག་ཡོང་གི་ཡོད་པར་བརྟེན། རི་ཁུལ་དུ་རི་འཛེག་པ་རྣམས་ཀྱིས་བཞག་པའི་དབུགས་བླུག་སའི་སྣོད་ཆས་ལྕགས་དོང་དང་ཤེལ་དམ། ལྕགས་ཀྲིན། འགྱིག་ཤོག་གུར་རྙིང་པ་དང་དེ་བཞིན་ཐག་པ་སོགས་ཀྱི་གད་སྙིགས་མང་པོ་མཐོང་རྒྱུ་ཡོད་པ་རྣམས་དང་བླངས་པ་རྣམས་ཀྱིས་རི་གཤམ་དུ་སྐྱེལ་ཐབས་བྱེད་ཀྱི་ཡོད་པ་རེད། འཛམ་གླིང་སྤྱིའི་ཚ་དྲོད་ཆེ་རུ་འགྲོ་བར་བརྟེན། བོད་ཀྱི་གནམ་གཤིས་ཚ་ཚད་མཐོ་རུ་ཕྱིན་ཏེ། ཇོ་མོ་གླང་མའི་འཁྱགས་རོམ་མྱུར་ཚད་མགྱོགས་སུ་འགྲོ་གི་ཡོད་པ་དང་། ཇོ་མོ་གླང་མའི་རི་རྒྱུད་ཀྱི་གད་སྙིགས་གཙང་མ་བཟོ་རྒྱུ་དེ་ནི། རི་བོའི་མཛེས་ལྗོངས་སྲུང་སྐྱོབ་ཀྱི་ཐད་གལ་གནད་ཤིན་ཏུ་ཆེན་པོ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། བོད་ཀྱི་ནུབ་ཕྱོགས་ཁྱིམ་མཚེས་ཡུ་གུར་བའི་ཡུལ་དུ་གཟའ་འཁོར་འདིར་ས་ཡོམ་བརྒྱབ་ནས་མི་ཉུང་མཐར་བརྒྱད་ཙམ་འདས་གྲོངས་སོང་པའི་གནས་ཚུལ་ཚེ་རིང་སྐྱིད་ལགས་ཀྱིས་སྤྱན་སྒྲོན་གནང་གི་རེད། ཁ་སང་སྟེ་ཕྱི་ཟླ་5་པ་གི་ཚེས་11་ཉིན་གྱི་ཞོགས་པའི་ས་གནས་ཀྱི་དུས་ཚོད་6་པ་ཙམ་ལ་ཤིན་ཅང་ས་ཁུལ་དུ་ས་ཡོམ་བྱུང་སྟེ། མ་མཐར་ཡང་མི་བརྒྱད་རྐྱེན་འདས་སུ་སོང་བ་དང་མི་20་ལྷག་ལ་རྨས་སྐྱོན་བྱུང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན། ཤིན་ཅང་ཡུ་གུར་རང་སྐྱོང་ས་ཁུལ་གྱི་ཁ་ཤི་གལ་ཁུལ་ཐ་ཧྲིན་ཁུ་ཨར་གན་རྫོང་ཁུལ་དུ་ས་ཡོམ་རིམ་པ་5.5་ཅན་ཞིག་བྱུང་བ་ལས། རྒྱ་ནག་གི་གཞུང་གཉེར་གསར་ཁང་CCTV་དང་ཤིན་ཧྭ་གསར་ཁང་སོགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། ས་ཡོམ་བྱུང་མ་ཐག་པའི་གནོད་ཐེབས་རེའུ་མིག་ཁྲོད་དུ་མི་གྲངས་བརྒྱད་ཀྱི་ཚེ་སྲོག་ཤོར་བ་དང་། མི་23་ལ་རྨས་སྐྱོན་བྱུང་ཡོད་པ། ཁྱིམ་ཚང་180་ལྷག་གི་སྡོད་གནས་ལ་གཏོར་སྐྱོན་བྱུང་ཡོད་པ་རེད་འདུག་ཡང་ཕྱི་རྒྱལ་གྱི་གསར་ཁང་ཁག་གིས་གནས་ཚུལ་སྤེལ་བའི་ཁྲོད་དུ། ཤིང་དང་རྡོ་བརྩིགས་ཀྱིས་གྲུབ་པའི་ས་ཁུལ་དེ་གའི་ཡུ་གུར་བ་གི་སྡོད་ཁང་མང་པོ་ལ་གཏོར་སྐྱོན་བྱུང་བ་དང་གློག་ཆད་པ། ཡང་ཁང་བརྩེགས་མང་པོ་ལ་གས་ཁ་ཤོར་ཡོད་པ་སོགས་ས་ཡོམ་གནོད་པ་བྱུང་བའི་རྗེས་སུ་ས་གནས་ཀྱི་མིས་བརྗོད་པ་ལྟར་ན། བསྐྱར་དུ་རྒྱུན་ལྡན་གྱི་ས་ཡོམ་དཀྱུས་མ་ཐེངས་ཁ་ཤས་བྱུང་ཡོད་འདུག་ཡང་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་སུ་གནས་ཚུལ་སྤེལ་བའི་ནང་དུ། ཁང་བརྩེགས་མང་པོ་ལ་གས་ཁ་ཤོར་བ་དང་གཏོར་སྐྱོན་བྱུང་བ་ལས། ཐེངས་འདིའི་ས་ཡོམ་གྱི་ཁྲོད་དུ་སྡོད་ཁང་2000་ལ་གནོད་པ་ཐེབས་པ་དང་། མི་གྲངས་12000་ལ་ཤུགས་རྐྱེན་ཐེབས་ཡོད་པ་རེད་འདུག་སྡོད་ཁང་སོགས་གནོད་སྐྱོན་ཐེབས་པའི་ས་ཆ་ཆེ་ཤོས་དེ་ཡིན་ན། ཁུའེ་ཀྲན་སྡེ་བ་ཞེས་པ་དེ་ཡིན་འདུག་ཁང་བརྩེགས་འགྱེལ་ལ་ཡོད་ས་སོགས་ཀྱི་གནོད་ཐེབས་བྱུང་བའི་ས་ཁུལ་འདི་དག་ནས་ད་ལྟ་ཁྱོན་བསྡོམས་མི་གྲངས་92000་ལྷག་གནས་སྤོར་ཡོད་པ་རེད་འདུག་རྒྱ་ནག་གཞུང་གཉེར་གྱི་བརྙན་འཕྲིན་ཁ་ཤས་ཀྱི་ནང་མཐོང་བ་ལས། ནམ་མ་ལངས་གོང་གི་ས་ཡོམ་དེའི་ཁྲོད་དུ་ཁང་པ་ཉིལ་བཞིན་པ་དང་མི་རྣམས་ཉེན་ཁ་ལས་གཡོལ་བཞིན་པ། ཡང་ས་གནས་ཀྱི་སྨན་ཁང་སོགས་ལ་ཤུགས་རྐྱེན་ཐེབས་པའི་སྨན་ཁང་སྟོང་བ་ལྷག་པ་སོགས་མཐོང་རྒྱུ་འདུག་ད་ལྟའི་ཆར་གནོད་ཐེབས་ས་གནས་སུ་དམག་མི་དང་མེ་གསོད་རུ་ཁག་སོགས་འབོར་ཆེན་བཏང་སྟེ་ཛ་དྲག་གི་མྱུར་སྐྱོབ་ལས་གཞི་སྤེལ་བཞིན་པ་རྒྱ་ནག་གཞུང་གཉེར་གསར་ཁང་ཁག་ཏུ་རྒྱང་སྲིང་བྱེད་བཞིན་འདུག་ཡང་ཤིན་ཅང་གི་ས་གནས་གནམ་གཤིས་བརྟག་དཔྱད་ཁང་དང་གཞུང་འབྲེལ་མི་སྣས་བརྗོད་ན། ཤིན་ཅང་ས་ཁུལ་གྱི་ས་ཡོམ་བྱུང་སའི་ས་ཁུལ་དེ་ལ་ཆར་དུས་སླེབས་ཡོད་པ་དང་ནམ་ཟླ་ལ་འགྱུར་ལྡོག་ཆེན་པོ་ཡོད་པ་འགྲེལ་བརྗོད་བྱས་འདུག་ཤིན་ཅང་ནི་ཡུ་གུར་བ་དང་སོག་པོ་སོགས་མི་རིགས་སྣ་མང་འདུས་པའི་ས་ཁུལ་ཞིག་ཡིན་ཞིང་། ས་དཔྱད་ཀྱི་ཆ་ནས་ཀྱང་ས་ཁུལ་འདི་ལ་ས་ཡོམ་བྱུང་རྒྱུ་དཀོན་པོ་ཡིན་པ་རེད། ཐེངས་འདིའི་ས་ཡོམ་བྱུང་སའི་ཁ་ཤི་གར་ཁུལ་གྱི་ས་ཁོངས་ནི་ཡུ་གུར་བ་འདུས་སྡོད་བྱེད་ས་གི་ས་ཁུལ་ཡིན་ཞིང་། ཡང་རྒྱུན་དུ་ཆབ་སྲིད་ཀྱི་དཀའ་གནད་དང་ངོ་རྒོལ་དྲག་གནོན། སྲིད་ཇུས་དམ་དྲག་སྤེལ་ས་གི་ས་ཁུལ་ཞིག་ཡིན་པ་རེད། ཨ་རིའི་རྒྱང་སྲིང་ཁང་VOA་ཡིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ་ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེའི་གནས་ཚུལ་རྣམས་Voice of America་ཨ་རིའི་རྒྱང་སྲིང་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཉིན་ལྟར་ཐད་ཀར་རྒྱང་སྲིང་ཡོད་པས་ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་ལས་རིམ་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།